ལྷན་རྒྱས་སྐུ་ཁམས་བཟང་། ང་རང་གི་མིང་སྒྲོལ་མ་ལབ་ཡོད། ཨ་ནི་ང་རང་ཨ་རུ་ན་ཅལ་ནས་ཡིན། ད་ལྟ་གནས་སྐབས་རིང་ལ་ང་རང་ལྡི་ལི་ལ་བསྡད་བཞིན་པ་ཡོད། ཨ་ནི་དེ་རིང་འདི་ཅེ་ནལ་འདི་གསར་པ་རེད་ར། གཅིག་ང་རང་གི་རྙིང་པ་ཅིག་ཡོད་རེད། སྒྲོལ་དབང་བི་ལོག་ལབ་ནས། འོ་འདི་ལ་སྔོན་མ་ཡང་བོད་སྐད་ཐོག་ནས་བཟོས་ཡོད་རེད། ཨ་ནི་ཡང་ཨ་རུ་ན་ཅལ་ནས་མི་དེ་ཚོ་མང་པོ་ཡོད་ར། ད་སབ་སི་ཀ་རའི་བར་འདི་མང་པོ་ད་ཡོད་མ་རེད། ད་ཡང་ཡོད་རྒྱུ་ནང་ནས་ཡང་མང་ཆེ་བ་ཨ་རུ་ན་ཅལ་དེ་བ་ནས་ཡོད་རེད། ཨ་ནི་ཁོ་རང་ཚོ་གི་བོད་སྐད་དེ་མགོ་ཚོས་ཀྱི་མི་འདུག་ཨ་ནི་བྱས་ཙང་རྒྱ་གར་སྐད་ལ་བཟོས་རོགས་བྱས། ཨ་ནི་ང་རྒྱ་གར་སྐད་ལ་བཟོས་ཡིན་པ། ཡང་འདི་ལ་ཡང་ཁ་ཤས་ཀྱིས་ཡང་བོད་སྐད་ཐོག་ནས་བཟོས། བོད་སྐད་ཐོག་ནས་བཟོས་ལབ་ནས་ནི་འདི་ཀ་མེན་འདི་བ་ལ་ད་མར་འདི་སོ་སོ་ཡ་པར་སོ་ནལ་ལི་དེ་འདྲའི་ཐུག་བྱས། ཨ་ནི་གྲོགས་མོ་ཁ་ཤས་ཀྱིས་ད་འདི་འདྲ་ལབ་སོང་ར། ཨ་ནི་དེ་བྱས་ནས་ང་རང་དེ་བོད་སྐད་ཐོག་ནས་བཟོས་ཡིན། དེ་ཅེ་ནལ་དེ་ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཕ་རྒྱ་སྐད་ལ་རྒྱ་གར་སྐད་ཐོག་ནས་ལྟ་ཡས་ཡིན་ཙང་ན་སྒྲོལ་དབང་བི་ལོག་ལ་འདི་ལ་ཡོད་རེད། ཨ་ནི་གཅིག་པ་གཅིག་ཡང་ཨ་ནི་བོད་ཡིག་ཐོག་ནས་དེ་ཅེ་ནལ་དེ་ལ་ཡོད་ཡིན། དེ་ནས་ཨ་ནི་ང་རང་གི་མི་ཚེ་ནང་ལ་ད་ག་རེ་ག་རེ་བྱུང་གི་ཡོད་མེད། ང་ག་རེ་བྱེད་ཀྱི་ཡོད་མེད་ཡོ། ཨ་ནི་དེ་ཚོའི་སྐོར་ལ་ཨ་ནི་དེ་ཞེ་དྲག་ཏུ་དུས་ཚོད་རག་གི་མི་འདུག་ར། ཨ་ནི་དུས་ཚོད་རག་དུས་སྐབས་སུ་ཨ་ནི་ང་རང་བཟོ་གི་བཟོ་གི་བྱེད་གོ། ཚང་མ་ལ་ལྟ་ངེས་ལྟ་ངེས་བྱེད་གོ། ད་ལྟ་གནས་སྐབས་རིང་ལ་ང་རང་དེ་མ་ཇི་ནུ་ཀ་ཊི་ལ་ལ་ལས་ཀ་ལེན་གྱི་ཡོད། ཨ་ནི་དེ་ལས་ཀ་ལེན་ས་ལ་ཐང་ག་དང་དེ་འདྲ་པི་རིན་ཊི་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ངས་ཚང་མ་ལྟ་ངེས་ལྟ་ངེས་བྱེད་གོ། ཨ་ནི་ཚང་མ་ཡིས་རྒྱབ་སྐྱོར་གནང་རོགས་གནང་། དེ་ནས་ང་དང་པོ་སོ་སོ་ངོ་སྤྲོད་གྲོགས་བྱེད་ད་ག་རང་ཡིན། ཨ་ནི་ང་རང་ག་བ་ནས་ཡིན་པ། ཨ་ནི་མིང་ག་རེ་ཡིན་པ། ཨ་ནི་ཅེ་ནལ་གཉིས་གཉིས་ག་རེ་བྱས་ནས་བཟོ་གི་ཡོད་རེད་ལབ་ན། ཨ་ནི་ངས་གོང་དུ་ཞུས་ཡིན་པ་ད་ག་རང་རེད། ཨ་ནི་ང་རང་མི་ཚེ་ནང་ལ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་དེ་ཚོའི་སྐོར་ལ་ཡིན་ན་ཡང་ང་ཡག་པོ་ཁ་ཤས་དང་ཡག་པོ་གཅིག་པུ་སྟོན་གྱི་འདུག་ང་ཨེ་འདྲས་འགྲོ་གི་ཡོད། ང་ཨེ་འདྲས་ཅིག་ཅིག་ཡག་པོ་ག་རེ་ཡག་བྷི་རེན་ཌེ་འདུག་ལོ། ས་ཆ་དེ་ཚོ་ཨེ་འདྲས་དབྱིངས་ཆེན་པོ་ཆེན་པོ་དཔེ་ཡག་པོ་ཡོད་རེད། དེ་ལ་ཤོག་ལབ་ན་ང་ད་ཨེ་འདྲས་རོ་ད་བཟོ་ཡ་མེད། བཟོ་ཡ་མེད་ལབ་ན་ད་དངོས་གནས་ག་རེ་ཡིན་པ་ར། ཡག་པོ་ཡོད་ན་ཡག་པོ་ཡོད་རེད་ལབ་ན། ཡག་པོ་མེད་ན་དེ་ཚོ་ཡག་པོ་མི་འདུག་ལབ་ན་ཡ། དེ་ཚོ་ག་རེ་ཡིན་པ་དེ་ད་ག་རང་བཟོ་ཡ་ཡིན་ལབ་ན། ད་ཕིལ་ཊར་ལོ་མ་རེད། ད་མི་དེ་ཚོ་ཕིལ་ཊར་བྱས་ནས་ཡོད་ད། ཚང་མ་མི་དེ་ཚོ་དགའ་གི་རེད། ཁོང་ཚོ་ལ་ཡ་ལ་བྱེད་ད་ཏིས་ཏིས་སོ་སོ་ཡག་པོ་གཅིག་པུ་སྟོན་གྱི་རེད། ཨ་ནི་ཚང་མ་ཡི་མི་ཚེ་ནང་ལ་ད་ཡག་པོ་གཅིག་པུ་ད་ཡོང་མ་ར། སྡུག་པོ་ཡང་ཡོང་གི་རེད། ཡག་པོ་ཡང་ཡོང་གི་རེད། མ་རེད། བྱས་ཙང་ཨ་ནི་ང་ཡག་པོ་སྡུག་པོ་ག་རེ་བྱུང་སོང་ན་ཡང་ནི་འོ་དེ་ཚང་མ་ཤེར་བྱས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། བརྙན་ཐུང་ལ་ང་རང་གི་ངོ་སྤྲོད་འདྲ་ཅིག་ཐུང་ཐུང་ཅིག་ད་ག་རང་ཡིན། ཨ་ནི་ཚང་མས་ཡིས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ང་མགྱོགས་པོ་ཨ་ནི་མགྱོགས་པོ་ག་ཚོད་ཐུབ་ཐུབ་བི་ཌི་ཡོ་དེ་ཚོ་བཟོ་གི་བཟོ་གི་བྱེད་གོ།